ཏོག་ཅན། སེང་གེ་ཟེར་གྱི་རེད་པ། 可乐。 可口可乐。 咖啡。 ཚིག་ཇ། 矿泉水。 གཏེར་ཆུ། 汽水 ཟེར་ན་ད། རླུང་ཆུ། 啤酒。 སྦི་རག། 牛奶 ཟེར་ན། འོ་མ། ཟློས་གར་ཆེན་མོ་བརྒྱད་ག་རེ་བརྒྱད་རེད། ཟློས་གར་ཆེན་མོ་བརྒྱད། ཨོ་ལ། ལྷ་མོའི་འཁྲབ་གཞུང་བརྒྱད་དོ་ར། རེད། ལྷ་མོའི་འཁྲབ་གཞུང་བརྒྱད། སྣང་ས་འོད་འབར། འགྲོ་བ་བཟང་མོ། སྣང་ས་འོད་འབར། འགྲོ་བ་བཟང་མོ། ཆོས་རྒྱལ་ནོར་བཟང་། གཟུགས་ཉི་མ། དྲི་མེད་ཀུན་ལྡན། པདྨ་འོད་འབར། སྐྱོན་པོ་དོན་ཡོད་དོན་གྲུབ། རྒྱ་བཟའ་བལ་བཟའ། འབྲོག་པ་གི་ཟས་ཀྱི་གཙོ་བོ་དེ་ལ་ཤ་དང་མར་ཐུད་ཟེར་ན། ཞིང་པའི་གི་གྲོ་ནས་སྲན་གསུམ་ཟེར་ན་གཙོ་བོ་ད་གྲོ་དང་ནས་སྲན་མ་ཟེར། དེ་རིང་ཁ་སང་ང་ཚོ་དྲ་ཐོག་ནས་ཡིན་ན་འདྲ། དེ་ནས་ཡིན་ངེས་ན་ཡིན་ན་འདྲ། ང་རང་ཉིད་བསམ་ཚུལ་ཆེས་ད་རུང་སེམས་ཕམ་འོས་པ་ཅིག་ཡོད་རེད། ཆི་རེད་ཟེར་ན་ང་ཚོ་ཕ་ཡུལ་ནས་ཡར་འགྲོ་བའི་སྐབས་སུ་འདྲ་ཅིག་ཡིན་ན། དེ་ནས་བྱིས་པ་ལོ་ཆུང་ཆུང་། ལོ་10ཡར་མ། 15ཡར་མ། དེ་ནས་ལོ་5་6་7ཡར་མ་དང་། དེ་ནས་ཕ་མ་གཉིས་ཀྱི་བར་ལ་སྐད་ཆ་བཤད་པའི་སྐབས་སུ་ལོ་ཆུང་མང་ཆེ་བ་ཅིག་གིས། ཕ་མ་དང་བྱིས་པ་གཉིས་བར་ལ་དེ་ནས་རྒྱ་སྐད་དང་བོད་སྐད་བསྲེས་ནས་བཤད་གི་ཡོད་པ་དེ་འདྲ་མང་པོ་ཅིག་འདུག་དེ་ནས་ང་རང་ལྟ་བུ་ལ་མཚོན་ན་ཧ་ཅང་སེམས་སྐྱོ་པོ་འདྲ་དེ་འདྲ་འདྲ་བྱུང་སོང་། ད་འདི་ནས་ཕར་ལོ་10ཐམ་པ་ལ་བུད་སོང་པ་ཡིན་ན། ལོ་ཆུང་བྱིས་པ་འདི་ཚོ་ལག་ཆགས་ནས་གྲོང་ཁྱེར་ནང་ན་སློབ་ཆེན་འགྲིམ་ས་དང་ནས་གྲོང་ཁྱེར་ནང་ནས་སློབ་གྲྭ་མུ་མཐུད་ལ་བུད་སོང་པ་ཡིན་ན། ཕ་ཡུལ་ནས་ཡར་ཡོང་བའི་སྐབས་སུ་ཕ་མ་དང་བུ་ཕྲུག་བར་ལ་གོ་བརྡ་འཕྲོད་ཀྱི་མ་རེད། གོ་བརྡ་འཕྲོད་ས་མ་རེད་བསམ་གྱི་གི་དེ་འདྲ་གི་སྣང་ཚུལ་མང་པོ་ཅིག་འདུག་དེ་ནས་དེ་ཚོ་ཧ་ཅང་གི་སྐྱོ་པོ་འདྲ་ཅིག་རེད་བསམ་གི་འདུག་དེ་ནས་ང་ཚོ་ཕ་ཡུལ་ནས་དེ་ནས་ལོ་ཆུང་མང་ཆེ་བ་ཅིག་གིས་ཕར་བོད་སྐད་ཨེ་རེད་མི་རེད་བྱས་ནས་བཤད་པའི་སྐབས་སུ་ཚུར་རྒྱ་སྐད་འདྲ་ཅིག་རྒྱག་ཡོང་ནས་དེ་འདྲ་བཟོ་རྒྱུ་དེ་ཅིག་ད་ཁྱོད་རྒྱ་སྐད་བཤད་ཟིན་གི་ཟེར། ཡང་སྡུག་པོ་ཅིག་རེད་ཟེར་བཤད་དགོས་ན་ཡང་ཁོ་རང་དེ་དགའ་ཤོས་ཡོད་ལེ་རེད། ཡང་སྡུག་པོ་འདྲ་ཅིག་ར། རང་གི་བསམ་ཚུལ་རེད། དེ་ཡིན་ན་ཡང་ཁོས་ག་འདྲ་བསམ་གི་ཧ་གོ་གི་མ་རེད་བ། དེ་འདྲ་འདྲ་ཅིག་རེད། རང་འདྲ་ཅིག་ཡིན་ན་ཟིག་ཟེར་སེམས་སྐྱོ་པོ་འདྲ་ཅིག་དེ་འདྲ་འདྲ་ཅིག་སྣང་ཚུལ་འདུག་དེ་རིང་ཐད་གཏོང་ལམ་ཁ་ན་མྱི་མང་བོའི་རྒྱུ་མཚན་ཅིག་ངས་སྐད་ཆ་བཤད་ཟིན་ཡང་། ལགས་སོ། ད་མ་གཞི་གི་སུམ་རྟགས་དག་གསུམ་ཟེར་གྱི་མ་དེ་ལ་ཁ་ནས་ཀྱི་གནད་འགག་ཆེ་གི་ར། དེ་ཡིན་ནའང་དེ་བས་ཀྱང་ཆེ་ཟིག་ང་ཚོས་གང་ནས་ལྷག་འགྲོ་ཟེར་གྱི་ན། བོད་ཀྱི་འབྲོག་པ་མི་འབྲོག་པ་འབྲོག་ལས་ཀྱི་ཐད་ནས་ལས་ཀ་མང་བ་ཟིག་ང་ཚོས་ཐ་སྙད་མང་བ་ཟིག་བཞེས་སུ་ཡོད་གི་ཡ། ཀུན་ཏུ་མཐུན་པའི་རྩ་བ་ཡོད་མོད་ཀྱང་། མཐོང་ཚད་ལད་མོ་བྱས་ན་ལད་མོ་ཡིན། སྐད་རིགས་ཐམས་ཅད་ཤེས་ན་བཟང་མོད་ཀྱང་། རང་གི་ཕ་སྐད་བརྗེད་ན་ངོ་ཚ་ཡིན། ད་དངོས་གནས་ཕ་སྐད་ཟེར་ཡ་མ་ཡིག་ཟེར་ཡ་འདི་རང་རང་སོ་སོ་སྲོག་ལྟ་བུ་གི་འདུ་ཤེས་འཛིན་འདུག་ནི། དེ་རིགས་བཟོ་དགོས་རེད། དེ་མ་གཏོགས་གི་ང་ཚོ་གི་མི་རབས་འདི་ལ་ད་སྐད་དེ་ཡི་གེ་དེ་བརླག་གཏོང་གི་ཡོད་རེད། དྲང་མོ་བཤད་ན་ད་ངོ་ཚ་དགོས་པ་རེད། བོད་མི་རིགས་ཟེར་གནའ་ནས་ད་ལྟའི་བར་དུ་མི་ལོ་མང་པོ་དེ་རིགས་སུ་བརྒྱུད་ཡོང་རེད་དེ། རང་རང་སོ་སོ་སྐད་དང་ཡི་གེ་ཟེར་ཡ་འདི་ད་བརླག་ལུས་ཀྱི་ད་ལོ་རྒྱུས་རྩ་བ་ནས་ཡོད་མ་ད། ཕ་མྱེས་ཨ་མྱེས་ཡང་མྱེས་དང་གཅིག་བོད་སྐད་བཤད། བོད་གོས་གོན། བོད་ལྭ་གོན། བོད་ཟས་གོན་འདི་ནི་བོད་ཟས་ཟོས་འདི་ནི་ད་བཙལ་ཡོང་ལེ་རེད། ད་ང་ཚོ་གི་མི་རབས་འདི་གི་འདི་བརླག་གཏོང་གི་ཡོད་ཤོག་རེད། ད་འདི་ངོ་ཚ་རེད་དམ་མ་རེད། ཚང་མ་གི་བསམ་བློ་གཏོང་དགོས་རེད། དངོས་གནས་དྲང་གནས་མི་ཟེར་ཡ་ཚང་མ་སྨྲ་ཤེས་དོན་གོ་རེད་བ་རེད། འོ་ཡ་དེ་དངོས་གནས་དྲང་གནས་གི་ངོ་ཚ་ཆེན་པོ་རེད། ཁོ་ཕ་མྱེས་ཨ་མྱེས་ཡང་མྱེས་ཐམས་ཅད་ག་འདྲ་མོ་གི་ག་འདྲ་ཅིག་ལེན། ག་འདྲ་མོ་ག་འདྲ་ཅིག་ཟ་རུང་ཡོད། ག་འདྲ་མོ་ག་འདྲ་ཅིག་འཇའ་བོ་ཅིག་ཡིན་ན་ཁོ་ཚོ་གི་བོད་སྐད་བཤད་བོད་གོས་གོན་ནས་ད་ལྟ་མ་རེད་པ་བཙལ་ཡོང་ལེ་རེད། ད་ང་ཚོ་གི་འདི་གི་ཐོག་ནས་ཁྱེད་ང་བོད་རིགས་ཟེར་འདུག་ཐོག་ནས་རང་རང་སོ་སོ་ཁྱེད་བོད་སྐད་ཟེར་བཤད་ན་དེ་ལ་གཟི་བརྗིད་ཡིན་དྲན། བོད་ཡིག་ཟེར་བྲིས་ན་ཡང་དེ་ལ་ཁྱེད་གཞན་པ་ཁྱབ་བསྒྲགས་གཏོང་དེ་འདྲའི་གི་གཟི་བརྗིད་ཡིན་ཟེར་ནས་ཁོ་འདུ་ཤེས་སུ་སྐྱེས། དེ་རྩ་བ་ཉིད་འདུ་ཤེས་མ་རེད། དེ་ཚོ་གཟི་བརྗིད་རྩ་བ་ཉིད་ནས་མ་རེད། འགན་འཁྲི་རེད། ང་ཚོ་ཚང་མ་གི་དངོས་གནས་དྲང་གནས་གི་འགན་འཁྲི་རེད། དེ་བཟོ་དུས་ད་ལྟའི་གི་ང་ཚོ་གི་ད་འོ་ཡ་མི་རབས་འདི་ལ་ད་ལྟའི་བོད་གི་སྐད་དེ་སྐད་ཡིག་ཟེར་ཡ་དེ་ད་བརླག་མི་གཏོང་ལེ་རེད་བ། ཁོ་དངོས་གནས་དྲང་གནས་ཁ་བ་རྒྱ་མཚོ་ལ་ཐིམ་སོང་བ་མ་ཡིན་པ། སྣུམ་ཟད་ཀྱི་མར་མེ་ལྟ་བུ་གྱུར་སོང་བ་མ་ཡིན་པ། ལག་ཁྱེར་གྱི་ཉི་མ་ལྟ་བུ་གྱུར་སོང་བ་མ་ཡིན་པ། འོ་ཡ་དེ་བཟོ་ནས་ཁོ་ཡག་པོ་ཅིག་དེ་ལ་ཁྱེད་བཟོ་དགོས་རེད། ད་སྐད་ཡིག་དེ་ཚོ་ལ་སོགས་པ་ལ་ཁྱེད་སློབ་སྦྱོང་ཡག་པོ་བཟོ། དེ་ནས་དེ་ཚོ་ལ་སོགས་པ་རྒྱུན་འཛིན་ཡག་པོ་བཟོ། ཕ་མྱེས་ཨ་མྱེས་ཡང་མྱེས་ཐམས་ཅད་ད་ངོ་གནོང་མི་དགོས་པ་སུ་བཟོ་རྒྱུ་དེ། འོ་ཡ་ང་རང་གི་ད་རེ་བ་ནང་གི་རེ་བ་ད་གཙོ་ཆེ་ཤོས་ད་དེ། དེ་ཡིན་པ་ད་སྐད་ཆ་ག་བཤད་ཡ་མེད། ལགས་སོ་ལགས་སོ། བཀའ་དྲིན་ཆེ། འོ་ཡ་འདི་སེམས་ཐག་ཆོད་ཙམ་རེད།